གཉིས་པ་གཅིག་ལ་ཐ་དད་དུ་སྒྲོ་འདོགས་པ་ལ་ཡང་གསུམ་ལས། གཅིག་ལ་ཐ་དད་དུ་སྒྲོ་འདོགས་པ་ཟེར་ན། གཅིག་ལ་ཐ་དད་དུ་བསམ་པ་རེད། གཅིག་ལ་ཐ་དད་དུ་བསམ་པ་ལ་ཡང་ཟེར་ན། དཔེར་ན་སྒྲ་ལྟ་བུ་གཅིག་ལ་བྱས་མི་རྟག་གི་ལྡོག་པ་གསུམ་དུ་བསམ་དགོས་པ་ལ་ཡང་ཟེར་བ་མདོར་ན། གཅིག་ལ་ཐ་དད་དུ་བསམ་པ། གཅིག་ལ་ཐ་དད་དུ་ཞེན་པ་ཞེས་པ་ལ་ཡང་། འང་སྒྲ་དེ་གིས་དེ་ནས་ཐ་དད་ལ་གཅིག་ཏུ་སྒྲོ་འདོགས་པ་ལ་གསུམ་ཡོད་པ་མ་ཟད། གཅིག་ལ་ཐ་དད་དུ་སྒྲོ་འདོགས་པ་ལ་ཡང་རྩ་བའི་ས་བཅད་གསུམ་ཡོད་ཟེར་བ། དེ་ནས་སྒྲོ་འདོགས་པའི་རྒྱུ་མཚན། སྒྲོ་འདོགས་པའི་བློའི་རྣམ་པ། སྒྲོ་བཏགས་པའི་དགོས་པ་གསུམ་ཡོད་པ་ལས། དང་པོ་སྒྲོ་འདོགས་པའི་རྒྱུ་མཚན་ཟེར་དུས། དེ་ནས་གཅིག་ལ་ཐ་དད་དུ་བསམ་དགོས་པའི་རྒྱུ་མཚན་ཞིག་ཡོད་རེད། སྒྲོ་འདོགས་པའི་འདི་སྒྲོ་འདོགས་པའི་རྒྱུ་མཚན་ཟེར་དུས། ཨ་ནི་གཅིག་ལ་ཐ་དད་རེད་ཅེས་བསམ་དགོས་པའི་རྒྱུ་མཚན་བཤད་པ་ལ། རྩ་བ་འགྲེལ་པ་གཉིས་ལས་དང་པོ་རྩ་བ། གཞན་སེལ་སྤྱོད་ཡུལ་ཐ་དད་པས་གཅིག་ལའང་ལྡོག་པ་ཐ་དད་དུ་ཟེར་དུས། ཨ་ནི་འགྲེལ་པ་བརྒྱབ་དུས། གཞན་སེལ་སྤྱོད་ཡུལ་གཅིག་ལ་ཡང་ལྡོག་པ་ཐ་དད་དུ་མཉམ་དུ་སྦྱར། ཐ་དད་པས་ཟེར་དུས་འོག་ལ་བཞག་ད་བྱས་ཙང་གཞན་སེལ་སྤྱོད་ཡུལ་གཅིག་ལ་ཡང་ལྡོག་པ་ཐ་དད་དུ་སྟེ་ཟེར་དོན་དག་གཅིག་བཟོས། ཨ་ནི་ཐ་དད་པས་ཟེར་རྗེས་ལ་བཞག་ད་གཞན་སེལ་སྤྱོད་ཡུལ་གཞན་སེལ་གྱི་སྤྱོད་ཡུལ་གཅིག་ལ་ཡང་ལྡོག་པ་ཐ་དད་དུ་སྟེ། དེ་ནས་དེ་ཟེར་བ་རེད། སྒྲ་བྱས་མི་རྟག་གསུམ། ཐ་དད་རེད་ཅེས་བསམ་དགོས་པའི་རྒྱུ་མཚན་ནི་ཟེར་བ་རེད། ཐ་དད་པས་ཟེར་ན་དོན་དངོས་པོའི་སྟེང་དུ་སྒྲ་དེ་སྒྲ་མ་ཡིན་པ་ལས་ཐ་དད། སྒྲ་དེ་དེ་ནི་རྟག་པ་ལས་ཐ་དད། སྒྲ་དེ་དེ་ནི་མ་བྱས་པ་ལས་ཐ་དད་པ་དངོས་པོའི་སྟེང་དུ་གནས་བསྡད་པ་ཡིན་དུས། ཨ་ནི་རྣམ་རྟོག་བློ་ངོ་ལ་ཡང་སྒྲ་བྱས་མི་རྟག་གསུམ་ཐ་དད་རེད་ཅེས་བསམ་པ་རེད་ཟེར་བ་རེད། དེ་བྱས་ནས་གཞན་སེལ་སྤྱོད་ཡུལ་གཅིག་ལ་ཡང་ལྡོག་པ་ཐ་དད་དུ་ཟེར་མཉམ་དུ་སྦྱར་རེས་རེད། ཐ་དད་པས་སྔོན་ལ་ཁྱེར་ནས་འགྲིག་རེད། ཐ་དད་པས་དེའི་རྗེས་ལ་གཞན་སེལ་སྤྱོད་ཡུལ་གཅིག་ལ་ཡང་ལྡོག་པ་ཐ་དད་དུ་ལབ་ནས་འགྲིག་རེད། ཐ་དད་པས་ཟེར་ན་སྒྲ་ཁོ་རང་གི་གནས་སྟངས་རེད། ཡུལ་དངོས་པོའི་སྟེང་དུ་སྒྲ་དེ་སྒྲ་མ་ཡིན་པ་ལས་ཐ་དད། མ་བྱས་པ་ལས་ཐ་དད། རྟག་པ་ལས་ཐ་དད་ཅིག་སྒྲ་ཁོ་རང་གནས་ཚུལ་གྱི་སྟེང་དུ་གནས་བསྡད་ཡོད་རེད། སྒྲ་ཁོ་རང་གནས་ཚུལ་ངོ་མ་ལ་ཡོད་རེད། ད་དེ་ཡོད་པ་ལྟར་དུ་དེ་ནས་རྣམ་རྟོག་གིས་སྒྲ་བྱས་པ་མི་རྟག་པ་གསུམ་པོ་དེ་ཁ་ཁ་རེད་ཅེས་བསམ་པ་རེད་ཟེར་བ་རེད། བྱས་ཙང་གཞན་སེལ་སྤྱོད་ཡུལ་གཅིག་ལ་ཡང་ལྡོག་པ་ཐ་དད་དུ་སྟེ། སྒྲ་བྱས་པ་མི་རྟག་གསུམ་ཁ་ཁ་སོ་སོ་རེད་ཅེས་བསམ་དགོས་པའི་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་ན། ཐ་དད་པས་ཟེར་ན། དོན་དངོས་པོའི་སྟེང་དུ་སྒྲ་ཁོ་རང་སྒྲ་མ་ཡིན་པ་ལས་ཁ་ཁ། སྒྲ་ཁོ་རང་མ་བྱས་པ་ལས་ཁ་ཁ། སྒྲ་ཁོ་རང་རྟག་པ་ལས་ཁ་ཁ་ཡིན་དུས། དེ་ནི་རྣམ་རྟོག་གི་བློའི་ཡུལ་དུ་སྒྲ་བྱས་མི་རྟག་གསུམ་ཁ་ཁ་རེད་བསམ་དགོས་པའི་རྒྱུ་མཚན་དེ་ལ་ཐུག་པ་རེད་ཟེར་བ་རེད། ཨ་ནི་འདི་བསམ་མེད་འདི་རྩ་བ་ཤེས། ད་འགྲེལ་པ། སྒྲ་ཡི་བྱས་པ་མི་རྟག་པ་ལ་སོགས་པ་དོན་ལ་ཐ་དད་མེད་མོད་ཀྱི། མཚམས་གཅིག་ཤེས། བདེ་བར་གཤེགས་པས་ཐ་དད་དུ་གསུངས་པ་དང་ཕུང་པོ་ཐ་དད་དུ་གསུངས་པ་དང་ཟེར་ན་མཚམས་གཅིག་ཤེས། རིགས་པ་སྨྲ་བས་ཆོས་ཅན་བསྒྲུབ་བྱ་གཏན་ཚིགས་ཐ་དད་དུ་བྱས་པ་ནི་བར་དུ་མཚམས་བཅད། ད་འདི་དེ་ནི་གཅིག་ལ་ཐ་དད་དུ་བསམ་དགོས་པའི་རྒྱུ་མཚན་ནི་ཞེས་པའི་སྐད་ཆ་བཤད་དགོས་རེད། དེ་ནི་ད་རྒྱུ་མཚན་འདི་རེད། ལོག་པ་ཐ་དད་ལས་ལྡོག་པའི་སྒོ་ནས། དེ་ནས་བློས་ཐ་དད་དུ་སྒྲོ་བཏགས་སུ་རུང་བ་ཡིན་ཏེ་བར་དུ་བཤད་པ་རེད། དེ་ནས་ད་འགྲེལ་པར་སྒྲ་ཡི་བྱས་པ་དང་མི་རྟག་པར་དོན་ལ་ཐ་དད་མེད་ཀྱི་ཟེར་ན། སྒྲ་བྱས་མི་རྟག་གསུམ་དོན་གྱི་སྟེང་དུ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་རེད་ཟེར་བ་རེད། རྫས་གཅིག་རེད་ཟེར་བ་རེད། ཡིན་ན་ཡང་དེ་ནས་བདེ་བར་གཤེགས་པས་ཕུང་པོ་ཐ་དད་དུ་གསུངས་པ་དང་། སངས་རྒྱས་ཀྱིས་སྒྲ་བྱས་མི་རྟག་གསུམ་ལྡོག་པ་ཐ་དད་དུ་གསུངས་པ་ཡང་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་རིགས་པ་སྨྲ་བས་ཆོས་ཅན་དང་བསྒྲུབ་བྱ་དང་གཏན་ཚིགས་སུ་ཕྱེ་བ། ད་ག་ནང་བཞིན་ཨ་ནི་ཕྱོགས་གླང་ཆོས་གྲགས་ཀྱིས་སྒྲ་དེ་ཆོས་ཅན་ལ་བཞག་དེ་ནས་མི་རྟག་པ་དེ་བསྒྲུབ་བྱ་དེ་བསྒྲུབ་བྱའི་ཆོས་སུ་བཞག་བྱས་པ་དེ་གཏན་ཚིགས་སུ་བཞག་ནས་སྒྲ་བྱས་མི་རྟག་གསུམ་ཁ་ཁ་རེད་ཅེས་བསམ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ལོག་པ་ཐ་དད་ལས་ལྡོག་པའི་སྒོ་ནས་བློས་ཐ་དད་དུ་སྒྲོ་འདོགས་སུ་རུང་བ་ཡིན་ཏེ། དེ་ཨ་ནི་གནས་ཚུལ་གྱི་སྟེང་དུ་སྒྲ་ཁོ་རང་སྒྲ་མ་ཡིན་པ་ལས་ཁ་ཁ། སྒྲ་ཁོ་རང་མ་བྱས་པ་ལས་ཁ་ཁ། སྒྲ་ཁོ་རང་རྟག་པ་ལས་ཁ་ཁ་ཡིན་དུས་ཨ་ནི་སྒྲ་བྱས་མི་རྟག་གསུམ་ཁ་ཁ་རེད་བསམ་དགོས་པའི་རྒྱུ་མཚན་དེ་ལ་ཐུག་པ་རེད་ཟེར་གྱི་རེད། ད་སྙིང་དོན་པོ་ར་བསྡུས་ན། སྒྲ་ཡི་བྱས་པ་དང་མི་རྟག་པ་དོན་ལ་ཐ་དད་མེད་ཀྱང་བདེ་བར་གཤེགས་པས་ཕུང་པོ་ཐ་དད་དུ་གསུངས་པ་དང་། རིགས་པ་སྨྲ་བས་ཆོས་དང་ཆོས་ཅན་བསྒྲུབ་བྱ་གཏན་ཚིགས་ཐ་དད་དུ་ཕྱེ་བ་ནི་སྟེ། དེ་ནི་དོན་དག་སྙིང་དོན་བསྡུས་ན་རྩ་བ་ནང་བཞིན་སྒྲ་བྱས་མི་རྟག་གསུམ་ཁ་ཁ་རེད་བསམ་དགོས་པའི་རྒྱུ་མཚན་ནི་ཟེར་བ་འདི་སྐད་ཆ་དེ་ཚང་མ་བསྡོམས་ན་འགྲིག་གི་རེད། སྒྲ་ཡི་བྱས་པ་དང་མི་རྟག་ལ་དོན་ལ་ཐ་དད་མེད་མོད་ཀྱི། བདེ་བར་གཤེགས་པས་ཕུང་པོ་ཐ་དད་གསུངས་པ་དང་། རིགས་པ་སྨྲ་བས་ཆོས་ཅན་དང་བསྒྲུབ་བྱ་དང་གཏན་ཚིགས་ཐ་དད་དུ་ཕྱེ་བ་ནི་སྟེ། སྒྲ་བྱས་མི་རྟག་གསུམ་ཁ་ཁ་རེད་ཅིག་བསམ་དགོས་པའི་རྒྱུ་མཚན་ནི་ཟེར་བ་རེད། ཨ་ནི་ལོག་པ་ཐ་དད་ལས་ལྡོག་པའི་སྒོ་ནས་བློས་ཐ་དད་དུ་སྒྲོ་བཏགས་སུ་རུང་བ་ཡིན་ཏེ་ཟེར་ན། སྒྲ་ཁོ་རང་ཡུལ་གྱི་གནས་ཚུལ་གྱི་སྟེང་དུ་སྒྲ་མ་ཡིན་པ་ལས་ཁ་ཁ། སྒྲ་ཁོ་རང་རྟག་པ་ལས་ཁ་ཁ། སྒྲ་ཁོ་རང་མ་བྱས་པ་ལས་ཁ་ཁ་ཡིན་དུས་ཨ་ནི་རྣམ་རྟོག་གིས་ཁོ་ཚོ་གསུམ་ཁ་ཁ་རེད་བསམ་དགོས་པའི་རྒྱུ་མཚན་དེ་ཐུག་པ་རེད་ཟེར་བ་རེད། དེ་ནས་རྣམ་འགྲེལ་གྱི་ལུང་རྒྱབ་སྐྱོར་དེ། མིང་ལྡན་གང་ལྡན་ཕན་ཚུན་དུ། ཐ་དད་འདི་ཡི་ས་བོན་ཡིན་ཟེར། འདི་གོང་ལ་སྦྱར་ན་ཏག་ཏག་རེད་འདུག་བསམ་གྱི་འདུག་ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་རྒྱུ་མཚན་དེ་འདི་ལུང་དང་སྦྱར་ན་མཐུན་པོ་འདུག་གོང་གི་ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་རྒྱུ་མཚན་ཞེས་པའི་རྣམ་འགྲེལ་ལུང་དེ་རེད་བ། དེ་ཕྱིར་གང་དང་གང་ལས་དང་། ལྡོག་པ་དེ་ཡི་རྒྱུན་གྱི་རིགས་ཟེར། འདི་སྦྱར་ཤེས་ན་ཏག་ཏག་རེད་འདུག་བསམ་གྱི་འདུག་ད་འདི་གོང་ལ་ཕན་ག་འདྲ་ཐོགས་ཀྱི་རེད། ད་འདི་ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་རྒྱུ་མཚན་ལ་འདི་ལུང་དེ་ཕན་ཐོགས་ཀྱི་ཡོད་རེད། ག་རེ་ཟེར་ན། མིང་དོན་གང་ལྡན་ཕན་ཚུན་དུ་ཐ་དད་པ་བར་དུ་དོན་དག་གཅིག་རེད། འདི་ཡི་ཟེར་དོན་དག་གཅིག་ས་བོན་དོན་དག་གཅིག་མིང་དོན་གང་ལྡན་ཕན་ཚུན་དུ་ཐ་དད་པ་སྟེ། མཚན་ཉིད་གཅིག་པ་ཡོད་མཁན། ཙན་དན་ནི་ཤུག་པ་སྦོ་ལོ་ལ་སོགས་པ་རྣམས་ཟེར་བ་རེད། འདི་ཟེར་ན། དེ་ནི་རྣམ་རྟོག་འདི་ལ་གཅིག་རེད་བསམ་དགོས་པའི་ས་བོན་དེ་རྒྱུའམ་རྒྱུ་མཚན་ཡིན་ཟེར་བ་རེད། ད་ས་བོན་ཟེར་ན་རྒྱུ་རེད། རྒྱུ་ཟེར་ན་རྒྱུ་མཚན་རེད། ཨ་ནི་མིང་དོན་གང་ལྡན་ཕན་ཚུན་དུ་ཐ་དད་པ་སྟེ། དེ་ནི་ཤིང་གི་མཚན་ཉིད་འདྲ་འདྲ་ཡོད་པའི་ཙན་དན་ནི་ཤུག་པ་སྦ་ལོ་ལ་སོགས་པ་རྣམས་རྣམ་རྟོག་འདི་ལ་གཅིག་རེད་ཅིག་བསམ་དགོས་པའི་ས་བོན་ཏེ་རྒྱུ་མཚན་ཡིན་ཟེར་བ་རེད། དེ་གོང་ལ་སྦྱར་ཤེས་ན་ཏག་ཏག་རེད། ཨ་ནི་གོང་གི་ལུང་སྦྱོར་བ། དེ་ཕྱིར་གང་དང་གང་ལས་ལྡོག་པ་དེ་ཡི་རྒྱུ་ཅན་རིགས་དབྱེ་ཟེར་ཏེ། ད་དེ་ཕྱིར་གང་ལས། དེ་གང་དང་གང་ལས་ལྡོག་རྒྱུ་མཚན་དེའི་གང་ལས་ལྡོག་གང་། དེ་ཕྱིར་གང་དང་གང་ལས་ལྡོག་ཟེར་ན་དཔེ་རྒྱུ་མཚན་དེའི་ཕྱིར་ན་སྒྲ་དེ་སྒྲ་མ་ཡིན་པ་གང་ལས་ལྡོག་ཨ་ནི་སྒྲ་དེ་མ་བྱས་པ་གང་དང་གང་ལས་དོན་དངོས་པོའི་སྟེང་དུ་ལྡོག་པ་ཐ་དད་པ་ཡིན་དུས། རྒྱུ་ཅན་ཟེར་ན་འབྲས་བུ་རེད། དེའི་གྲུབ་འབྲས་ལ་དེ་ནི་རིགས་དབྱེ་ཟེར་ནས་དེ་ནི་རྣམ་རྟོག་གི་བློ་ལ་དེ་ནི་ལྡོག་པ་ཐ་དད་དུ་དེ་ནི་ལྡོག་པ་ཐ་དད་རེད་ཅེས་བསམ་དགོས་པའི་རྒྱུ་མཚན་འདི་རེད་ཟེར་བ་རེད། བྱས་ཙང་དེ་ཕྱིར་གང་དང་གང་ལས་དོན་ལྡོག་པ་ཟེར་ན། དོན་དངོས་པོའི་སྟེང་དུ་དེ་ཕྱིར་གང་དང་གང་ལས་དོན་ལྡོག་པ་དེའི་རྒྱུ་མཚན་གྱིས་ཏེ། དོན་དངོས་པོའི་སྟེང་དུ་སྒྲ་དེ་སྒྲ་མ་ཡིན་པ་ལས་ཐ་དད། སྒྲ་དེ་མ་བྱས་པ་ལས་ཐ་དད། སྒྲ་དེ་རྟག་པ་ལས་ཐ་དད་ཀྱི་གནས་སྟངས་ཐོག་ལ་ཡོད་པ་ཡིན་དུས་རིགས་དབྱེ་ཟེར་ན་རྣམ་རྟོག་གིས་སྒྲ་བྱས་མི་རྟག་གསུམ་ཐ་དད་དུ་ཨ་ནི་ཐ་ ཐ་དད་རེད་ཅེས་བསམ་དགོས་པའི་རྒྱུ་མཚན་དེ་རེད་ཟེར་བཤད་པ་རེད། བྱས་ཙང་གོང་ལ་དྲངས་ན་ཏག་ཏག་རེད་འདུག་བྱས་ཙང་འདི་གཞན་འདི་ཕན་ཐོགས་མི་འདི་ལ་ད་མདོར་ན་འདི་སྐབས་ལ། གཅིག་ལ་ཐ་དད་དུ་སྒྲོ་འདོགས་པའི་རྒྱུ་མཚན་ག་རེ་འདི་ཧ་གོ་བ་རེད། དོན་དངོས་པོའི་སྟེང་དུ་སྒྲ་དེ་སྒྲ་མ་ཡིན་པ་ལས་ཐ་དད། དེ་ནི་འདི་ཐ་དད་ཟེར་ཏེ་ལོག་པ་དོན་རྫས་ལ་ལོག་པ་བཤད་ཀྱི་རེད། དཔེར་ན་སྒྲ་མ་ཡིན་པ་ལས་ལོག་པ། དེ་ནི་བྱས་པ་མ་བྱས་པ་ལས་ལོག་པ། རྟག་པ་ལས་ལོག་པ་ཟེར་གྱི་རེད་བ། མདོར་ན་ལོག་པ་ཐ་དད་རེད། དོན་དངོས་པོའི་སྟེང་གི་སྒྲ་དེ་སྒྲ་མ་ཡིན་པ་ལས་ཐ་དད་རེད། དོན་དངོས་པོའི་སྟེང་གི་སྒྲ་དེ་མ་བྱས་པ་ལས་ཐ་དད་རེད། དོན་དངོས་པོའི་སྟེང་གི་དེ་ནི་སྒྲ་དེ་དེ་ནི་རྟག་པ་ལས་ཐ་དད་རེད། ད་ཐ་དད་ཡིན་པ་ཡིན་དུས། དེ་གནས་ཚུལ་དེ་འདྲ་ཡིན་དུས་དེ་ནི་རྣམ་རྟོག་གི་སྒྲ་བྱས་མི་རྟག་གསུམ་ཁ་ཁ་རེད་བསམ་དགོས་པའི་རྒྱུ་མཚན་དེ་ལ་ཐུག་པ་རེད་ཟེར་བ་རེད། ད་ད་ནི་ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་རྒྱུ་མཚན་ཟེར་ན། གཅིག་ལ་ཁ་ཁ་རེད་ཅེས་བསམ་དགོས་པའི་རྒྱུ་མཚན་ཟེར་བ་རེད། དེ་ནི་དཔེར་ན། སྒྲ་ལྟ་བུ་གཅིག་ལ་ཁ་ཁ་རེད་བསམ་དགོས་རྒྱུ་མཚན་ག་རེ་ཟེར། སྒྲ་ཁོ་རང་ཡུལ་དངོས་པོའི་གནས་ཚུལ་གྱི་སྟེང་དུ་ཡང་ནི་ཐ་དད་གསུམ་ཚང་བསྡད་ཡོད་རེད། ཐ་དད་གསུམ་གྱི་ཡོན་ཏན་ཚང་བསྡད་ཡོད་པ་ཡིན་དུས་རྣམ་རྟོག་གི་སྒྲ་བྱས་མི་རྟག་གསུམ་ཁ་ཁ་རེད་བསམ་དགོས་པའི་རྒྱུ་མཚན་འདི་རེད་ཟེར་བ་རེད། ད་གཉིས་པ་སྒྲོ་འདོགས་པའི་བློའི་རྣམ་པ་ཟེར་ན། གཅིག་ལ་ཐ་དད་དུ་སྒྲོ་འདོགས་པའི་བློའི་རྣམ་པ་ཟེར་ན། གཅིག་ལ་ཐ་དད་དུ་འཛིན་མཁན་གྱི་བློའི་འཛིན་སྟངས་ཟེར་བ་རེད། སྒྲོ་འདོགས་པའི་བློའི་རྣམ་པ་ཟེར་ན། ཐ་དད་གཅིག་ལ་ཐ་དད་དུ་འཛིན། ཐ་དད་དུ་བསམ་མཁན་གྱི་བློའི་འཛིན་སྟངས་ཤེས་པ་ལ་དེ་ནི་སྒྲོ་འདོགས་པའི་བློའི་རྣམ་པ་ཟེར་བ་རེད། འདི་ལ་རྩ་བ་འགྲེལ་པ་གཉིས་ལས་རྩ་བ། སྒྲ་དོན་རྟོག་པའི་འཇུག་ཚུལ་ལྟར་དོན་ལ་ཐ་དད་ཉིད་དུ་ཞེན་ཟེར་བ་རེད། ད་མདོ་ལ་འདི་ལ་གཅིག་ལ་ཐ་དད་དུ་སྒྲོ་འདོགས་པའི་བློའི་འཛིན་སྟངས་ག་རེ་རེད་ཟེར་ན། རྣམ་རྟོག་ལ་ཐ་དད་དུ་སྣང་བ་ནང་བཞིན་ཐ་དད་དུ་ཞེན་པ་དེ་ཁོའི་འཛིན་སྟངས་རེད། སྒྲ་བྱས་མི་རྟག་གསུམ་པོ་དེ་རྣམ་རྟོག་ལ་ཐ་དད་དུ་སྣང་བ་ལྟར་ཐ་དད་དུ་ངོ་མ་རང་ཡིན་བསམ་པ་དེ་ཨ་ནི་ཐ་དད་ལ་སྒྲོ་འདོགས་པའི་བློའི་རྣམ་པ་ཡིན་ཟེར་རྒྱུ་རེད། གོ་བ་ངོ་མ་དེ་རེད། དཔེར་ན། སྒྲོ་འདོགས་པའི་བློའི་རྣམ་པ་དེ་ག་རེ་རེད་ལབ་ན་འདིའི་སྐབས་ཀྱི་དེ་ནི་རྣམ་རྟོག་གི་བློ་ལ་སྒྲ་བྱས་མི་རྟག་གསུམ་ཐ་དད་དུ་སྣང་བ་ནང་བཞིན་དོན་ལ་ཡང་ཐ་དད་ཡིན་དུ་ཞེན་པ་དེ་ཨ་ནི་ཁོའི་འཛིན་སྟངས་ཡིན་ཟེར་དགོས་རེད། འོ་འདི་བཤད་པ་ལ་རྩ་བ་འགྲེལ་བ་གཉིས་ལས་རྩ་བ། སྒྲ་དོན་རྟོག་པའི་འཇུག་ཚུལ་ལྟར་ཟེར་འདི་དོན་དག་གཅིག་རེད། དོན་ལ་ཐ་དད་ཉིད་དུ་ཞེན་ཟེར་དོན་དག་གཅིག་རེད། དེ་སྒྲ་དོན་རྟོག་པའི་འཇུག་ཚུལ་ལྟར་ཏེ། སྒྲ་བྱས་མི་རྟག་གསུམ། སྒྲ་ཡི་ཐ་དད་དུ་བརྗོད། ད་ག་ནང་བཞིན་སྒྲ་བྱས་མི་རྟག་གསུམ་དེ་རྣམ་རྟོག་ལ་ཐ་དད་དུ་སྣང་གི་ཡོད་རེད་ཟེར། སྣང་བ་ལྟར་དུ་དོན་ལ་ཐ་དད་ཉིད་དུ་ཞེན་ཟེར་ན་རྟོག་པའི་གནས་ཚུལ་ལ་ཡང་སྒྲ་བྱས་མི་རྟག་གསུམ་པོ་དེ་ཁ་ཁ་རེད་བསམ་གྱི་ཡོད་རེད་ཟེར་བ་རེད། བྱས་ཙང་སྒྲ་དོན་རྟོག་པའི་འཇུག་ཚུལ་ལྟར་ཟེར་དོན་དག་གཅིག་དོན་ལ་ཐ་དད་ཉིད་དུ་ཞེན་ཟེར་དོན་དག་གཅིག་རེད་བ། སྒྲ་དོན་རྟོག་པའི་འཇུག་ཚུལ་ལྟར་ཏེ། སྒྲ་བྱས་མི་རྟག་གསུམ་པོ་དེ་སྒྲ་ཡི་ཐ་དད་དུ་བརྗོད། སྒྲ་བྱས་མི་རྟག་གསུམ་པོ་དེ་རྣམ་རྟོག་ལ་ཐ་དད་དུ་སྣང་བ་ལྟར་དུ་དོན་ལ་ཐ་དད་ཉིད་དུ་ཞེན། རྣམ་རྟོག་གི་དོན་ངོ་མ་ལ་ཡང་འདི་ཚོ་ཁ་ཁ་རང་རེད་སྙམ་དུ་ཞེན་པ་དེ་ཨ་ནི་སྒྲོ་འདོགས་པའི་བློའི་རྣམ་པ་ཡིན་ཟེར་བ་རེད། རྩ་བ་ཤེས་ད་འགྲེལ་པ། གཞན་སེལ་ལ་བརྟེན་ཏེ་བློ་ལ་ཐ་དད་དུ་སྣང་བ་ལྟར་དོན་ལ་ཡང་ཐ་དད་དུ་སྒྲོ་བཏགས་ནས་ཞེན་པར་བྱེད། འདི་ལ་ཚོགས་དབྱེ་གསུམ་བྱེད་དགོས་རེད། གཞན་སེལ་ལ་བརྟེན་ཏེ་ཟེར་གཅིག་བྱས། དོན་ལ་ཐ་དད་དུ་སྣང་བ་བློ་ལ་ཐ་དད་དུ་སྣང་བ་ལྟར་ཟེར་ན་གཅིག་བྱས། དོན་ལ་ཡང་ཐ་དད་ཉིད་སྒྲོ་བཏགས་ནས་ཞེན་པར་བྱེད་ཟེར་ནས་འགྲོ་དགོས་རེད། ད་ལྟ་དེ་གཞན་སེལ་ལ་བརྟེན་ནས་བློ་ལ་ཐ་དད་དུ་སྣང་བ་ལྟར་ཟེར་མཁན་དེ། ཚིག་རྐང་དང་པོའི་འགྲེལ་བ་རེད། སྒྲ་དོན་རྟོག་པའི་འཇུག་ཚུལ་ལྟར་ཟེར་འགྲེལ་བ་རེད། དེ་ནས། དོན་ལ་ཡང་ཐ་དད་ཉིད་དུ་སྒྲོ་བཏགས་ནས་ཞེན་པར་བྱེད་ཟེར་ཏེ་དོན་ལ་ཐ་དད་ཉིད་དུ་ཞེན་ཞེས་པའི་འགྲེལ་བ་རེད། ད་འདི་ལ་ཚོགས་དབྱེ་གསུམ་བྱེད་དགོས་མི་འདུག་གཞན་སེལ་ལ་བརྟེན་ཏེ་ཟེར་ན། དེ་ནི་སྒྲ་བྱས་མི་རྟག་གསུམ་སྒྲ་ཡི་ཐ་དད་དུ་བརྗོད་ཟེར་བ་རེད། གཞན་སེལ་ལ་བརྟེན་ཏེ་སྟེ། སྒྲ་བྱས་མི་རྟག་གསུམ་སྒྲ་ཡི་ཐ་དད་དུ་བརྗོད། བློ་ལ་ཐ་དད་དུ་སྣང་བ་ལྟར་ཟེར། སྒྲ་བྱས་མི་རྟག་གསུམ་རྣམ་རྟོག་ལ་ཐ་དད་རང་དུ་སྣང་། སྣང་བ་ལྟར་དུ་དོན་ལ་ཡང་ཐ་དད་ཉིད་དུ་སྒྲོ་བཏགས་ནས་ཞེན་པར་བྱེད་ཟེར་ན། རྣམ་རྟོག་གི་སྒྲ་བྱས་མི་རྟག་གསུམ་པོ་དེ་དོན་ངོ་མ་ལ་ཡང་ཁ་ཁ་རང་རེད་ཤག་རེད་སྙམ་དུ་ཞེན་གྱི་ཡོད་རེད་ཟེར། ད་འདི་ཁོའི་བློའི་འཛིན་སྟངས་རང་རེད། ད་འདི་གི་འཛིན་སྟངས་ག་རེ། འཛིན་སྟངས་ག་རེ་ཟེར་ན། ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་བློའི་འཛིན་སྟངས་ག་རེ་ཟེར་ན། སྒྲ་བྱས་མི་རྟག་གསུམ་བློ་ལ་ཐ་དད་དུ་སྣང་བ་ལྟར་ཐ་དད་དུ་ཞེན་པ་དེ་ཁོའི་འཛིན་སྟངས་ཡིན་ཟེར་དགོས་རེད། ད་བསྡུས་ན། དེ་ནི་རྒྱ་འབྱུང་རྣམ་འགྲེལ་ལུང་། དེས་ན་ཁྱད་པར་གང་ཞིག་རྒྱུ། གང་གིས་གོ་བར་གྱུར་པ་དེ། དེ་ལས་གཞན་གྱིས་ནུས་མ་ཡིན། དེས་ན་བར་དུ་མཚམས་གཅིག་རེད། ད་དེ་ནི་ག་སོ་རེད། རྩ་བའི་ནང་ཡོད་སྒྲ་དོན་རྟོག་པའི་འཇུག་ཚུལ་ལྟར་ཞེས་པའི་དེ་ག་ཚོད་སྒྲ་དོན་རྟོག་པའི་འཇུག་ཚུལ་ལྟར་ཟེར་ཏེ་བཤད་པ་རེད། ད་མདོར་ན། དེས་ན་ཁྱད་པར་གང་ཞིག་རྒྱུ། གང་གིས་གོ་བར་གྱུར་པ་དེ། དེ་ལས་གཞན་གྱིས་ནུས་མ་ཡིན། དེས་ན་སྟེ། སྒྲ་བྱས་མི་རྟག་གསུམ། སྒྲ་ཡིས་ཐ་དད་དུ་བརྗོད། སྒྲ་བྱས་མི་རྟག་གསུམ་རྣམ་རྟོག་ལ་ཐ་དད་དུ་སྣང་བ་ལྟར་དུ་ཟེར་བ་རེད། ཐ་དད་རྣམ་པར་གནས་ཏེ། རྟོག་པས་དོན་ལ་ཐ་དད་ཡིན་པར་ཞེན་གྱི་ཡོད་རེད་ཟེར་བ་རེད། ཡང་བསྐྱར་ཞུས་ན། དེས་ན་ཁྱད་པར་གང་ཞིག་རྒྱུ། གང་གིས་གོ་བར་གྱུར་པ་དེ། དེ་ལས་གཞན་གྱིས་ནུས་མ་ཡིན། དེས་ན་སྟེ། སྒྲ་བྱས་མི་རྟག་གསུམ་དེ། སྒྲ་ཡིས་ཐ་དད་དུ་བརྗོད། སྒྲ་བྱས་མི་རྟག་གསུམ་ལ་རྣམ་རྟོག་བློ་ལ་ཐ་དད་དུ་སྣང་བ་ལྟར་དུ་ཐ་དད་རྣམ་པར་གནས། དོན་ལ་ཡང་ཐ་དད་རང་རེད་སྙམ་དུ་ཞེན་གྱི་ཡོད་རེད་ཞེས་གསུངས་པ་ལྟར་རོ། ད་འདི་སྐབས་ལ་ང་ཚོ་སྒྲོ་འདོགས་པའི་རྒྱུ་མཚན། སྒྲོ་འདོགས་པའི་རྣམ་པ་གཉིས་དེ་ངེས་པར་དུ་ཧ་གོ་དགོས་རེད། སྒྲོ་འདོགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གནས་ཚུལ་ལ་སྒྲ་དེ་སྒྲ་མ་ཡིན་པ་ལས་ཁ་ཁ། དེ་ནས་རྟག་པ་ལས་ཁ་ཁ། མ་བྱས་པ་ལས་ཁ་ཁ་ཡིན་པའི་གནས་སྟངས་གཅིག་གི་ཐོག་ལ་ཡོད་ཞེས་ཡོད་པ་ཡིན་དུས། དེ་ནས་རྣམ་རྟོག་གིས་ཁོང་སྒྲ་བྱས་མི་རྟག་གསུམ་ཁ་ཁ་རེད་ཅེས་བསམ་དགོས་པའི་རྒྱུ་མཚན་དེ་ལ་ཐུག་པ་རེད་ཟེར་བ་རེད། དེ་ནས་ད་སྒྲོ་འདོགས་པའི་བློའི་རྣམ་པ་ག་རེ་རེད་ཟེར་ན། སྒྲ་བྱས་མི་རྟག་གསུམ་པོ་དེ་རྣམ་རྟོག་བློ་ལ་ཐ་དད་དུ་སྣང་བ་ལྟར་དུ་ཐ་དད་ཡིན་སྙམ་དུ་ཞེན་པ་དེ་ཁོའི་འཛིན་སྟངས་རེད། ད་གསུམ་པ། སྒྲོ་བཏགས་པའི་དགོས་པ་ཟེར་ཏེ། སྒྲོ་བཏགས་པའི་དགོས་པ། སྒྲོ་བཏགས་པའི་ཐ་དད་ལ། གཅིག་ལ་ཐ་དད་དུ་སྒྲོ་བཏགས་པའི་དགོས་པ་བཤད་པ་ལ་རྩ་བའི་ས་བཅད་གཉིས། གཅིག་ལ་གཅིག་མ་གཏོགས་པ། ལ་དེ་ལ་རྩ་བའི་ས་བཅད་གཉིས་ཡོང་དགོས་རེད་བ། རྩ་བའི་ས་བཅད་གཉིས་བྱས། དེ་ནས་རྩ་བ་འདི་ལ་རྩ་བ་འགྲེལ་བ་རེད། ད་མདོར་ན། ཐ་དད་ལ་སྒྲོ་འདོགས་པའི་དགོས་པ། གཅིག་ལ་ཐ་དད་དུ་སྒྲོ་འདོགས་པའི་དགོས་པ་བཤད་པ་ལ། དེ་ནི་དགོས་པ་བཤད་པ་ལ་ཡང་རྩ་བ་དང་འགྲེལ་བ་གཉིས་ལས། འདི་ཡང་སྒྲ་འདི་གའི་ག་རེ། སྒྲོ་འདོགས་པའི་བློའི་རྣམ་པ་ལ་རྩ་བ་འགྲེལ་བ་གཉིས་ཀྱི་དོན་བཤད་པ་མ་ཟད། འདི་ལ་ཡང་དེ་འདྲ་བཤད་རྒྱུ་ཡོད་རེད་ཟེར་བ་རེད། བྱས་ཙང་ཐ་དད་སྒྲོ་འདོགས་པའི་དགོས་པ་ཟེར་ན། གཅིག་ལ་ཐ་དད་དུ་སྒྲོ་བཏགས་པའི་དགོས་པ་ལ་ཡང་རྩ་བ་དང་འགྲེལ་བ་གཉིས་ཡོད་པ་ན། དང་པོ་རྩ་བ་ནི་ཟེར་བ་རེད། གཅིག་ལ་གཅིག་ཏུ་མ་གཏོགས་པ། རྟོགས་པར་བྱེད་ཕྱིར་རྣམ་པར་ཕྱེ་ཟེར་བ་རེད། ད་འདི་འགྲེལ་བ་རྒྱབ་དུས་དེ་ནས་རྣམ་པར་ཕྱེ་ཟེར་སྔོན་ལ་བཤད། གཅིག་ལ་གཅིག་ཏུ་མ་གཏོགས་པ། རྟོགས་པར་བྱེད་ཕྱིར་ཟེར་གཉིས་པ་ལ་བཤད། རྣམ་པར་ཕྱེ་ཟེར་ན་དེ་སྔོན་ལ་བཤད་དགོས། དང་པོར་བཤད་དགོས་རེད་བ། ཨ་ནི་རྟོག་པས་སྒྲ་བྱས་མི་རྟག་གསུམ། ལྡོག་པ་ཐ་དད་དུ་དེ་ནས་ཤེས་པ་ལ་དགོས་པ་ཡོད་རེད་ཟེར་བ་རེད། དེ་ནས་རྣམ་པར་ཕྱེ་ཟེར་ན། རྣམ་རྟོག་གིས་སྒྲ་བྱས་མི་རྟག་གསུམ་པོ་དེ་ལྡོག་པ་ཁ་ཁ་རེད་ཅེས་བསམ་པ་ལ་དགོས་པ་ཆེན་པོ་ཡོད་རེད་ཟེར་བ་རེད། གར་དགོས་པ་ཡོད་རེད་ཟེར་ན། གཅིག་ལ་གཅིག་ཏུ་མ་གཏོགས་པ། རྟོགས་པར་བྱེད་ཕྱིར་ཏེ། དང་པོར་སྒྲ་བྱས་མི་རྟག་གསུམ་ལྡོག་པ་ཐ་དད་དུ་བཟོས། དེ་ནས་སྒྲ་དེ་ཆོས་ཅན་རེད། མི་རྟག་པ་དེ་སྒྲུབ་ཆོས་རེད། བྱས་པ་དེ་རྟག་པ་རེད་ཟེར་ནས་རྟགས་ཆོས་དེ་ཚོ་འགྲིག། དེ་ནས་སྒྲ་དེ་མི་རྟག་པར་རྟོགས་པར་བྱེད་ཐུབ་ཀྱི་ཡོད་རེད། དེ་འདྲའི་དགོས་པ་ཡོད་རེད་ཟེར་བ་རེད། ད་འདི་ལ་དགོས་པ་གསུམ་ཡོད་རེད་བ། གཅིག་ལ་གཅིག་ཏུ་མ་གཏོགས་པ། རྟོགས་པར་བྱེད་ཕྱིར་ཟེར་ཏེ་དོན་དག་དེ་ལ་དང་པོར་དེ་ནས་སྒྲ་བྱས་མི་རྟག་གསུམ་དེ་ནས་ཁ་ཁ་ཕྱེ། དེ་ནས་དེ་ཚོ་རྟགས་ཆོས་དོན་གསུམ་རེད་ཟེར་ནས་སྦྱར། དེ་ནས་རྟགས་བཀོད་པའི་རྐྱེན་གྱིས་སྒྲ་དེ་མི་རྟག་པར་རྟོགས་འགྲོ་གི་རེད་ཟེར་བ་དེའི་དགོས་པ་རེད་ཟེར་བ། ད་རྣམ་པར་ཕྱེ་ཟེར་དང་པོར་བཤད། གཅིག་ལ་གཅིག་ཏུ་མ་གཏོགས་པ། རྟོགས་པར་བྱེད་ཕྱིར་ཟེར་ནས་གཉིས་པ་ལ་བཤད་པ་རེད། ད་རྣམ་པར་ཕྱེ་ཟེར་ན། དེ་ནི་རྣམ་རྟོག་གིས་སྒྲ་བྱས་མི་རྟག་གསུམ་ཁ་ཁ་ཡིན་པར་བསམ་པ་ལ་དགོས་པ་ཆེན་པོ་ཡོད་རེད་ཟེར་བ་རེད། ག་རེ་ཡོད་རེད་ཟེར་ན། གཅིག་ལ་གཅིག་ཏུ་མ་གཏོགས་པ། རྟོགས་པར་བྱེད་ཕྱིར། དང་པོར་ རྣམ་རྟོག་གི་སྒྲ་བྱས་མི་རྟག་གསུམ་ལྡོག་པ་ཁ་ཁ་རེད་བསམ། དེ་ནི་སྒྲ་དེ་ཆོས་ཅན། མི་རྟག་པ་དེ་སྒྲུབ་ཆོས། བྱས་པ་དེ་རྟགས་ལ་སྦྱར། དེ་ནི་རྟགས་ཆོས་དེ་ཚོ་འགྲིག་དེ་ནི་དེ་འདྲའི་གི་རང་བཞིན་རྟགས་དེ་བཀོད་འགྲོ་དུས་ཨ་ནི་སྒྲ་མི་རྟག་པ་རྟོགས་ཐུབ་ཀྱི་ཡོད་རེད་ཟེར། དེ་འདྲའི་དགོས་པ་ཡོད་ཟེར་གི་རེད། ད་རྩ་བ་བཤད་པ་བཤད། འགྲེལ་བ་བཤད་པ་ནི་ཟེར་བ། ངོ་བོ་ཉིད། ངོ་བོ་གཅིག་ཉིད་དེ་ལྟར་མ་ཤེས་པ་རྣམས་ལ་ཟེར་བ་རེད། དེ་ནས་གཞན་སེལ་སྒོ་ནས་སྒྲ་མ་ཡིན་པ་ལས་ལོག་པ། སྒྲ་མ་ཡིན་པ་ལས་ལྡོག་པ། མི་རྟག་མ་ཡིན་པ་ལས་ལྡོག་པ། མ་བྱས་པ་ལས་ལྡོག་པའི་སྒོ་ནས་ཐ་དད་ཕྱེ་སྟེ་ཟེར། འདི་རྣམ་པར་ཕྱེ་ཟེར་བའི་ཚིག་གཅིག་གི་འགྲེལ་བ་རེད། མདོར་ན། དོན་ངོ་བོ་གཅིག་ཉིད་དེ་ལྟར་མ་ཤེས་པ་རྣམས་ལ་ཟེར་ན། དེ་ནས་ག་སོ་རེད། སྒྲ་ལྟ་བུ་གཅིག་ལ་རྟགས་ཆོས་དོན་གསུམ་དུ་ཕྱེ་བའི་རྣམ་གཞག་སྐོར་མ་ཤེས་པ་རྣམས་ལ་ཟེར་བ་རེད། དེ་ནས་གཞན་སེལ་གྱི་སྒོ་ནས་ཟེར་ན་རྣམ་རྟོག་གིས་སྒྲ་མ་ཡིན་པ་ལས་ལྡོག་པ་ཟེར་ན་སྒྲ་རེད། མི་རྟག་མ་ཡིན་པ་ལས་ལྡོག་པ་ཟེར་ན་མི་རྟག་པ་རེད། མ་བྱས་པ་ལས་ལྡོག་པ་ཟེར་ན་བྱས་པ་རེད། ཨ་ནི་དེ་འདྲའི་གི་དེ་ནས་གསུམ་དུ་ཕྱེ། དེ་ནས་རྟགས་ཆོས་དོན་གསུམ་སྦྱར། དེ་ནས་རྟགས་བཀོད་པ་ཡིན་དུས་སྒྲ་མི་རྟག་པར་རྟོགས་འགྲོ་གི་རེད་ཟེར་གི་རེད། ཡང་ན་དེ་འདྲའི་མ་བྱས་པ་ཅིག་སྡོམ་བྱས་ན་འགྲིག་གི་རེད། ད་འདྲ་དེ། དོན་དག་སྡོམ་ན་དོན་དག་སྙིང་དོན་གཅིག་ག་སྡོམ་ཐུབ་ཀྱི་རེད། ད་འདྲ་དེ། ད་སྡོམ་ན་ང་ཚོ་དེ་རེད་བ། ངོ་བོ་གཅིག་ཉིད་དེ་ལྟར་མ་ཤེས་པ་རྣམས་ལ་གཞན་སེལ་གྱི་སྒོ་ནས་སྒྲ་མ་ཡིན་པ་ལས་ལྡོག་པ་དང་མི་རྟག་མ་ཡིན་པ་ལས་ལྡོག་པ་དང་མ་བྱས་པ་ལས་ལྡོག་པའི་སྒོ་ནས་ཐ་དད་དུ་ཕྱེ་སྟེ་བར་དུ་དོན་དག་གཅིག་མ་གཏོགས་གོ་ཡ་ཡོད་མ། འདི་ཚང་མ་ལ་འགྲེལ་བ་རྒྱག་དགོས་མ་རེད། དོན་དག་གཅིག་དེ་ཤེས་ན། ངོ་བོ་གཅིག་ཉིད་དེ་ལྟར་མ་ཤེས་པ་རྣམས་ལ་གཞན་སེལ་གྱི་སྒོ་ནས་སྒྲ་མ་ཡིན་པ་ལས་ལྡོག་པ་དང་མི་རྟག་མ་ཡིན་པ་ལས་ལྡོག་པ་དང་མ་བྱས་པ་ལས་ལྡོག་པའི་སྒོ་ནས་ཐ་དད་དུ་ཕྱེ་སྟེ་ཟེར། དོན་དག་གཅིག་རང་གཅིག་རེད། ག་རེ། རྣམ་རྟོག་གིས་སྒྲ་བྱས་མི་རྟག་གི་ལྡོག་པ་གསུམ་དུ་ཨ་ནི་བསམ་པ་ལ་དགོས་པ་ཡོད་རེད་ཟེར་བའི་དོན་དག་རེད། ཅེས་ཞུས་ན། ངོ་བོ་གཅིག་ཉིད་དེ་ལྟར་མ་ཤེས་པ་རྣམས་ལ་གཞན་སེལ་གྱི་སྒོ་ནས་སྒྲ་མ་ཡིན་པ་ལས་ལྡོག་པ་དང་མི་རྟག་པ་ལས་ལྡོག་པ་དང་མ་བྱས་པ་ལས་ལྡོག་པའི་ཐ་དད་དུ་ཕྱེ་སྟེ། རྣམ་པར་རྟོག་པས་རྣམ་རྟོག་གིས་སྒྲ་བྱས་མི་རྟག་གསུམ་ལྡོག་པ་ཁ་ཁ་རེད་བསམ་པ་ལ་དགོས་པ་ཆེན་པོ་ཡོད་པ་ཡིན་ཏེ་ཟེར་བ་རེད། ད་དགོས་པ་ཆེན་པོ་ག་རེ། དེ་ནི་དེ་རེད། དོན་གཅིག་ཏུ་གྲུབ་པས་སྒྲ་མི་རྟག་པ་ལ་སོགས་པ་གོ་བར་བྱེད་དེ་བ་དང་འདི་རེད་དགོས་པ། དེ་དོན་དག་གཅིག་བཤད་པ་རེད། དོན་གཅིག་ཏུ་གྲུབ་པས་སྒྲ་མི་རྟག་པ་ལ་སོགས་པ་གོ་བར་བྱེད་དེ་སྟེ། དེ་ནས་དེ་རེད་བ། དང་པོར་སྒྲ་བྱས་མི་རྟག་གསུམ་ལྡོག་པར་ཐ་དད་བྱེད། དེ་ནས་འདི་ཚོ་གསུམ་ལ་རྟགས་ཆོས་དོན་གསུམ་སྦྱར། དེ་ནས་རང་བཞིན་གྱི་རྟགས་བཀོད། དེ་འདྲའི་རང་བཞིན་གྱི་རྟགས་བཀོད་བཤད་དུས་གཞི་ནས་སྒྲ་མི་རྟག་པར་རྟོགས་ཐུབ་པ་ཡོང་གི་ཡོད་རེད་ཟེར་བ་རེད། དགོས་པ་འདི་རེད་ཟེར་བ་རེད། བྱས་ཙང་དོན་ལ་གཅིག་ཏུ་གྲུབ་པས་སྒྲ་ཉིད་མི་རྟག་པ་ལ་གོ་བར་བྱེད་དེ། བྱེད་དེ་སྟེ། དེ་ནས་དང་པོར་སྒྲ་བྱས་མི་རྟག་གསུམ་ལྡོག་པ་ཁ་ཁར་ཕྱེ། དེ་ནས་རྟགས་ཆོས་དོན་གསུམ་སྦྱར། དེ་ནས་རྟགས་བཀོད་བཤད་དུས་ཨ་ནི་སྒྲ་མི་རྟག་པ་རྟོགས་ཐུབ་ཀྱི་རེད་ཟེར་བ། དགོས་པ་འདི་རེད་ཟེར་བ། ད་རྒྱ་གཞུང་རྣམ་འགྲེལ་ལས། འདི་ལ་ཆོས་དང་ཆོས་ཅན་རྣམ་གཞག་དང་། ཐ་དད་ཐ་དད་མིན་གྱི་སྒྲ། དེ་ཉིད་དོན་ནི་མ་དག་པ། ཇི་ལྟར་འཇིག་རྟེན་གྲགས་ལྟར་ལ། དེ་བཞིན་ཁོ་ན་ལ་བརྟེན་ནས། བསྒྲུབ་བྱ་སྒྲུབ་བྱེད་ཀུན་བཞག་པ། མཁས་པ་རྣམས་ཀྱིས་བྱས་པ་ཡིན། བར་དུ་དོན་དག་གཅིག་རེད། དམ་པའི་དོན་ལ་ཞུགས་པའི་ཕྱིར་ཟེར་མཇུག་ལ་བཞག་ནས། ད་འདི་ལ། ཆོས་དང་ཆོས་ཅན་རྣམ་གཞག་དང་། ཐ་དད་ཐ་དད་མིན་གྱི་སྒྲ། དེ་ཉིད་དོན་ནི་མ་དག་པ། ཇི་ལྟར་འཇིག་རྟེན་གྲགས་ལྟར་ལ། དེ་བཞིན་ཁོ་ན། བསྒྲུབ་བྱ་སྒྲུབ་བྱེད་ཀུན་བཞག་པ། མཁས་པ་རྣམས་ཀྱིས་བྱས་པ་ཡིན། བར་དུ་དོན་དག་གཅིག་རེད། ཨ་ནི་དམ་པའི་དོན་ལ་ཞུགས་པའི་ཕྱིར་ཟེར་དོན་དག་གཅིག་རེད། དེ་ནི་གཉིས་ཀྱི་ཚོ་གཉིས་ཀྱིས་འགྲིག་འགྲོ་གི་རེད། ད་ད་ལྟའི་དེ་གི་དོན་དག་དང་པོ་དེ་ཆ་ཚང་སྙིང་དོན་གཅིག་ཏུ་དྲིལ་ནས་བཤད་བཞག་པ་ཡིན་ན་དེ་འདི་རེད། ག་སོ་དེ་ཡིན་ན་དེ་ནི་རང་མཚན་གཅིག་ལ། དཔེར་ན་རང་མཚན་གཅིག་ལ་ལྡོག་པ་ཁ་ཁ་མང་པོར་ཕྱེ་ནས་དེ་ནི་རྟགས་ཆོས་དོན་གསུམ་གྱི་རྣམ་གཞག་བཤད་པ། ད་ག་ནང་བཞིན་རང་མཚན་དུ་མ་ལ་སྤྱི་དང་བྱེ་བྲག་གི་རྣམ་གཞག་མང་པོ་བྱེད་པ་ལ་དགོས་པ་ཡོད་རེད་ཟེར་བ་རེད། ད་འདི་གི་དོན་དག་འདི་བཤད་པ་རེད། བྱས་ཙང་ཆོས་དང་ཆོས་ཅན་རྣམ་གཞག་དང་། ཐ་དད་ཐ་དད་མིན་གྱི་སྒྲ། དང་དེ་ཉིད་དོན་ནི་མ་དག་པར། འཇིག་རྟེན་གྲགས་ལྟར་ལ། དེ་བཞིན་ཁོ་ན། བསྒྲུབ་བྱ་སྒྲུབ་བྱེད་ཀུན་བཞག་པ། མཁས་པ་རྣམས་ཀྱིས་བྱས་པ་ཡིན། བྱས་པ་ཡིན་ཏེ། དེ་ནི་རང་མཚན་གཅིག་ལ་ལྡོག་པ་མང་པོ་བཟོས་ནས་ཨ་ནི་རྟགས་ཆོས་དོན་གསུམ་གྱི་རྣམ་གཞག་བྱས་པ། རང་མཚན་དུ་མ་ལ་སྤྱི་དང་བྱེ་བྲག་གི་རྣམ་གཞག་བྱས་པ་ལ་དགོས་པ་ཡོད་རེད་ཟེར་བ་རེད། འོ་ན་དགོས་པ་དེ་གང་རེད་ཟེར་ན། དམ་པའི་དོན་ལ་ཞུགས་པའི་ཕྱིར་ཟེར། དམ་པའི་དོན་ལ་ཞུགས་པའི་ཕྱིར་ཏེ། ཨ་ནི་རང་མཚན་གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པའི་དགོས་པ་ཡོད་རེད། རྟོགས་ཐུབ་ཀྱི་རེད། རང་མཚན་དུ་མ་ལ་དགག་སྒྲུབ་ཅིག་ཅར་དུ་བྱ་བའི་ཆེད་དུ་རེད་ཟེར་བ་རེད། ད་དམ་པའི་དོན་ལ་ཞུགས་པའི་ཕྱིར་ཟེར་ན། རང་མཚན་གཅིག་ལ་གཅིག་ཏུ་མ་རྟོགས་པའི་རྟོགས་པའི་ཆེད་དུ་དང་། རང་མཚན་དུ་མ་ལ་དགག་སྒྲུབ་ཅིག་ཅར་དུ་བྱ་བར་བྱེད་པའི་ཆེད་དུ། ཨ་ནི་ད་ལྟའི་ཡོངས་རྫོགས་དེ་བསྡོམས་ནས་དེ་ནས། རང་མཚན་གཅིག་ཉིད་ལ་ལྡོག་པ་ཐ་དད་བཟོས་ནས་རྟགས་ཆོས་དོན་གསུམ་གྱི་རྣམ་གཞག་བྱེད་པ། རང་མཚན་དུ་མ་ལ་དེ་ནས་སྤྱི་དང་བྱེ་བྲག་གི་རྣམ་གཞག་བྱེད་པ་རེད་ཟེར་བ་རེད། འོ་འདི་བཤད་པ་རེད། འདི་དག་གིས་དངོས་ལ་གནོད་བྱེད་ཚད་མ་ནི་ཟེར་བ་རེད། འདི་དག་གིས་དངོས་ལ་གནོད་བྱེད་ཚད་མ་ཟེར་བ་རེད། ད་རྟགས་ཆོས་དོན་གསུམ་ཡིན་པའི་སྒྲ་བྱས་མི་རྟག་གསུམ་པོ་དེ་ངོ་མ་དོན་ལ་ཐ་དད་རང་དུ་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་དེ་ལ་ད་གནོད་བྱེད་ཀྱི་ཚད་མ་ག་རེ་རེད་ཟེར་ན། འདི་དག་གི་དངོས་ལ་གནོད་བྱེད་ཟེར་ན། འདི་དག་གི་དངོས་ལ་གནོད་བྱེད་ཚད་མ་ཟེར་ན། ད་ལྟ་རྟགས་ཆོས་དོན་གསུམ་སྦྱར་བཞག་པའི་སྒྲ་བྱས་མི་རྟག་གསུམ་དོན་ངོ་མ་ལ་ཐ་དད་དུ་ཡོད་ཟེར་བ་ཡིན་ན། འདི་ལ་སྐྱོན་ག་རེ་ཡོད་རེད་ཟེར་བ་རེད། སྐྱོན་ག་རེ་ཡོད་རེད་ཟེར་བ་ཡིན་ན། དེ་ནས་སྤྱི་དང་ལྡོག་པ་ཐ་དད་དོན་ལ་འགོག་པའི་རིགས་པ་རྣམས་ཤིག་ཤེས་པར་བྱའོ། ཨ་ནི་སྤྱི་འགོག་བྱེད་ཀྱི་རིགས་པ་དང་ལྡོག་པ་ཐ་དད་དོན་ལ་འགོག་བྱེད་ཀྱི་རིགས་པ་དེ་ཚོ་འདི་ལ་སྦྱར་བཞག་པ་ན་འདི་ལ་གནོད་བྱེད་ཀྱི་ཚད་མ་ཆགས་འགྲོ་གི་རེད་ཟེར་གྱི་རེད། འོ་ད་འདི་བར་དུ་གཞན་སེལ་སྐོར་བཤད་པ་རེད་བ། འཛིན་སྟངས་སྐོར་བཤད་པ་རེད། ད་ལྟ་ང་ཚོ་སྐབས་ཐོག་བཤད་དེ། གཅིག་ལ་ཐ་དད་དུ་ད་འཛིན་པའི་འཛིན་སྟངས་ཤིག་དགོས་རེད། འདི་ལ་ས་བཅད་གསུམ་ཡོང་གི་འདུག་ཨ། ས་བཅད་གསུམ། དེ་ནས་གཅིག་ལ་ཐ་དད་དུ་སྒྲོ་འདོགས་པའི་རྒྱུ་མཚན། ཟེར་ན་གཅིག་ལ་ཐ་དད་དུ་བསམ་དགོས་པའི་རྒྱུ་མཚན། དེ་ནས་གཅིག་ལ་ཐ་དད་དུ་བསམ་མཁན་གྱི་བློ་ཡི་འཛིན་སྟངས། གཅིག་ལ་ཐ་དད་དུ་སྒྲོ་བཏགས་པའི་དགོས་པ་གསུམ་ཡོད་རེད་ཟེར་བ་རེད། ད་དང་པོ་དེ་ག་རེད། དང་པོ་དེ། དེ་ནས་དོན་དངོས་པོའི་སྟེང་དུ་སྒྲ་དེ། ཁོ་རང་གི་སྒྲ་ཁོ་རང་གི་གནས་སྟངས་འདྲ་བོ་དེ། སྒྲ་མ་ཡིན་པ་ལས་ཐ་དད། མ་བྱས་པ་ལས་ཐ་དད། རྟག་པ་ལས་ཐ་དད་པའི་གནས་སྟངས་ཐོག་ལ་ཡོད་པ་ཡིན་དུས། རྣམ་རྟོག་བློས་ཀྱིས་ཀྱང་སྒྲ་བྱས་མི་རྟག་གསུམ་ལྡོག་པ་ཐ་དད་རེད་འདུག་སྙམ་དུ་བསམ་དགོས་པ་བྱུང་བ་རེད་ཟེར་བ་རེད། དེ་ནས་གཉིས་པ་སྒྲོ་འདོགས་པའི་བློའི་རྣམ་པ་དེ། རྣམ་རྟོག་གི་བློ་ལ་སྒྲ་བྱས་མི་རྟག་གསུམ་ལྡོག་པ་ཐ་དད་དུ་སྣང་བ་ལྟར་དུ། དེ་ནས་རྣམ་རྟོག་གི་དོན་ལ་ཡང་ཐ་དད་ཡིན་སྙམ་དུ་ཞེན་པ་དེ། དེ་ནི་བློའི་འཛིན་སྟངས་རེད། ད་དགོས་པ་ག་རེ་ཡོད་རེད་ཟེར། དགོས་པ་དེ་ནི་རྟགས་ཆོས་དོན་གསུམ་ཁ་ཁ་ཕྱེ་བཞག་པ་ཡིན་ན། དེ་ནི་ཁ་ཁ་ཕྱེ་བཞག་པ་ཡིན་ན་སྒྲ་མི་རྟག་པ་ལྟ་བུ་སྔར་མ་རྟོགས་པ་གསར་དུ་རྟོགས་ཐུབ་པ་ཡོང་གི་རེད་ཟེར་བ་རེད། ད་འདི་དགོས་པ་རེད། ད་གཉིས་པ་གཞན་སེལ་གྱི་རབ་ཏུ་དབྱེ་བ་ལ་ཟེར། ད་གཞན་སེལ་ཁ་སང་ཕྱིན་སོང་བ། གཞན་སེལ་ཟེར་ན་དེ་ནི་ཡུལ་དེར་སྣང་བའི་སྒྲོ་བཏགས་དེ་རེད། ད་ཡུལ་དེར་སྣང་བའི་སྒྲོ་བཏགས། དེ་ནི་དཔེར་བརྗོད་བྱས་པ་ཡིན་ན་ཀ་བ་དེར་སྣང་བའི་སྒྲོ་བཏགས། བུམ་པ་དེར་སྣང་བའི་སྒྲོ་བཏགས། ད་བུམ་པ་དེར་སྣང་བའི་སྒྲོ་བཏགས་ཟེར་ན་བློ་ལ་བུམ་པ་སྣང་བ་རེད། བློ་ལ་བུམ་པ་སྣང་བ། བློ་ལ་བུམ་པ་སྣང་སོང་ན་བུམ་པའི་གཞན་སེལ་རེད། བློ་ལ་ཀ་བ་སྣང་སོང་ན་ཀ་བའི་གཞན་སེལ་རེད། གཞན་སེལ་རེད་བ། འོ་དེ་རེད། བྱས་ཙང་འདི་གཞན་སེལ་རབ་དབྱེ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་རེད། དབྱེ་བ་དངོས། དོན་ལ་གཞན་སེལ་དགག་པ། སོ་སོའི་རྣམ་གཞག་བཤད་པ་དང་གསུམ་ཡོད་པ་ལ་དང་པོ་དབྱེ་བ་དངོས་ནི་ཟེར། ད་གཞན་སེལ་གྱི་དབྱེ་བ་ངོ་མ་དེ་རེད། འདི་བཤད་པ་ལ་རྩ་བ། འདི་བཤད་པ་ལ་དེ་ནི་ག་སོ་རེད། འདི་བཤད་པ་ལ་དེ་ནས་དེའི་རོ་ཁ་ཚོར་ཚིགས་བཅད་གཅིག་ཡོད་རེད། ཚིགས་བཅད་གཅིག་ལ་ཚིག་རྐང་དང་པོ་ལ་རྩ་བ་འགྲེལ་པ། ད་གཞན་སེལ་གྱི་དབྱེ་བ་དངོས་བཤད་པ་ལ་ཨ་ནི་ཚིགས་བཅད་གཅིག་ཡོད་རེད། ཚིགས་བཅད་གཅིག་དེ་ལ་ཡང་ཁ་གཉིས་བཀོད་ནས་འཁོད་བྱས་པ་རེད། དེ་ནས་དེ་ལ་ཚིགས་བཅད་གཅིག་དེ་ལ་ཚིག་རྐང་དང་པོ་དང་གཉིས་པ་བཤད་པ་ལ་རྩ་བ་འགྲེལ་པ་གཉིས། ཚིག་རྐང་གསུམ་པ་དང་བཞི་པ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ། ཚིག་རྐང་དང་པོ་དང་གཉིས་པ་གཉིས་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ་ནི་ཟེར་བ་རེད། ཡོད་དང་མེད་པར་འཛིན་པ་ཡི་སྒོ་ནས་གཞན་སེལ་རྣམ་པ་གཉིས། འཛིན་པའི་སྒོ་ནས་ཡར་ཁྱེར་ནས་ཡོད་དང་མེད་པར་འཛིན་པ་ཡི་སྒོ་ནས་གཞན་སེལ་རྣམ་པ་གཉིས། འཛིན་པ་ཡི་སྒོ་ནས་ཟེར་ན། བློའི་འཛིན་སྟངས་ཀྱི་སྒོ་ནས་གཞན་སེལ་ལ་དབྱེ་བ་བྱས་པ་ཡིན་ན་ཟེར་བ་རེད། འཛིན་པ་ཡི་སྒོ་ནས་ཟེར་ན་ད། བློ་གི་འཛིན་སྟངས་ཀྱི་སྒོ་ནས་གཞན་སེལ་ལ་དབྱེ་བ་བྱས་པ་ཡིན་ན། དེ་ནས་ཡོད་དང་མེད་པར་གཞན་སེལ་རྣམ་པ་གཉིས་ཟེར་ན། ཡོད་པའི་གཞན་སེལ་དང་མེད་པའི་གཞན་སེལ་རྣམ་པ་གཉིས་ཡོད་རེད་ཟེར་བ་རེད། ད་འཛིན་པ་ཡི་ཟེར་ཡག་གི་འཛིན་པ་ཡི་སྒོ་ནས་ཟེར་ན། འཛིན་སྟངས་ཀྱི་སྒོ་ནས་གཞན་སེལ་ལ་དབྱེ་བ་བྱས་པ་ཡིན་ན། དེ་ནས་རྣམ་པ་གཉིས་ཡོད་ཟེར་བ་རེད། རྣམ་པ་གཉིས་དེ་ག་རེ། ཡོད་པ་གཞན་སེལ་དང་མེད་པ་གཞན་སེལ་རེད། ད་དེ་མཚན་ཉིད་ཡོད་པ་གཞན་སེལ་མེད་པའི་མཚན་ཉིད་དེ་རིགས་གཏེར་གསལ་བྱེད་ན་ཡོང་གི་འདུག་དེ་དེ་ད་ལྟ་ལབ་མ་དགོས་བྱས། ད་མདོར་ན་གཞན་སེལ་དེ་ཁ་སང་མང་པོ་ཕྱིན་ཚར་བ་དེ་རེད། ད་གཞན་སེལ་དེ་ལ་དེ་ནས་འཛིན་སྟངས་ཀྱི་སྒོ་ནས་དབྱེ་བ། ཡུལ་ཅན་སྒྲ་རྟོག་གི་སྒོ་ནས་དབྱེ་བ་དེ་འདྲའི་མང་པོ་ཡོད་རེད་ཟེར། དེ་ན་འཛིན་པ་ཡི་སྒོ་ནས་སམ་འཛིན་སྟངས་ཀྱི་སྒོ་ནས། བློ་ཡི་འཛིན་སྟངས་ཀྱི་སྒོ་ནས་གཞན་སེལ་ལ་དབྱེ་བ་བྱས་པ་ཡིན་ན། གཞན་སེལ་རྣམ་པ་གཉིས། གཞན་སེལ་ལ་རིགས་མ་འདྲ་གཉིས་ཡོད་ཟེར། གཉིས་པོ་དེ་ག་རེ་ཟེར་ན། ཡོད་པ་གཞན་སེལ་དང་མེད་པ་གཞན་སེལ་གཉིས་ཡིན་ཟེར་བ་རེད། ད་རྩ་བ་ཞེས་འགྲེལ་པ། བསྒྲུབ་བྱ་སྒྲུབ་པ་དང་དགག་བྱ་འགོག་པའི་ཚུལ་གྱིས་ཏེ། འཛིན་སྟངས་ཀྱི་སྒོ་ནས། བློའི་འཛིན་སྟངས་ཀྱི་སྒོ་ནས་ཟེར་བ་རེད། བསྒྲུབ་བྱ་སྒྲུབ་པ་དང་དགག་བྱ་འགོག་པའི་ཚུལ་གྱིས་ཏེ། བློའི་འཛིན་སྟངས་ཀྱི་སྒོ་ནས་གཞན་སེལ་ལ་དབྱེ་བ་བྱས་པ་ཡིན་ན། དེ་ནི་ཡོད་པ་གཞན་སེལ་དང་མེད་པ་གཞན་སེལ་གཉིས་ཡོད་ཟེར་བ་རེད། ད་འདི་གི་བསྒྲུབ་བྱ་སྒྲུབ་པ་དང་དགག་བྱ་འགོག་པའི་ཚུལ་གྱིས་ཟེར་ཏེ་ཐག་རིང་པོ་བསྐོར་ནས་ལབ་ཡོང་དོན་དག་དེ་བློ་ཡི་འཛིན་སྟངས་ཟེར་བ་རེད། ཨ་ནི་བསྒྲུབ་བྱ་སྒྲུབ་པ་དང་དགག་བྱ་འགོག་པའི་ཚུལ་གྱིས་ཏེ། བློ་ཡི་འཛིན་སྟངས་ཀྱི་སྒོ་ནས་ཨ་ནི་གཞན་སེལ་ལ་དབྱེ་བ་བྱས་པ་ཡིན་ན། ཨ་ནི་ཡོད་པ་གཞན་སེལ་མེད་པ་གཞན་སེལ་གཉིས་ཡོད་ཟེར་བ་རེད། འོ་དེ་རེད། ད་དེ་ཚིག་རྐང་དང་པོ་དང་གཉིས་པ་གཉིས་འབྲེལ་བ་རེད། ད་ཚིག་རྐང་གཉིས་པ་དང་གསུམ་པ་བཤད་པ་ལ་ཡང་རྩ་བ་དང་འགྲེལ་བ་གཉིས་ཡོད་པ་ལས་རྩ་བ་ནི། སྒྲ་དང་བློ་ཡི་དབྱེ་བ་ཡིས། ཡོད་མེད་དེའང་གཉིས་གཉིས་ཡིན་ཟེར་བ་རེད། ད་སྒྲ་དང་བློ་ཡི་ཡུལ་ཅན་སྒྲ་རྟོག་གི་སྒོ་ནས་དབྱེ་བ་ཡིན་ན་ཟེར། སྒྲ་དང་བློ་ཡི་དབྱེ་བ་ཡིས་ཏེ། ཡུལ་ཅན་སྒྲ་རྟོག་གི་སྒྲ་དང་རྟོག་པའི་སྒོ་ནས་གཞན་སེལ་ལ་དབྱེ་བ་བྱས་པ་ཡིན་ན་ཟེར་བ་རེད། དེ་ནི་ཡོད་མེད་དེའང་གཉིས་གཉིས་ཡིན་ཟེར་ན། སྔར་བཤད་པའི་ཡོད་པ་གཞན་སེལ་དང་སྔར་བཤད་པའི་མེད་པ་གཞན་སེལ་དེ་ལ་ཡང་རེ་རེ་ལ་གཉིས་གཉིས་བྱས་པའི་བཞི་ཆགས་འགྲོ་གི་རེད་ཟེར་བ་རེད། ད་མདོར་ན་དེ་ཡུལ་ཅན་སྒྲ་དང་བློ་ཡི་དབྱེ་བ་ཡིས་ཟེར་བ་མཚམས་བཅད་བྱས། དེ་ནས་ཡོད་མེད་དེའང་མཚམས་བཅད། གཉིས་གཉིས་ཡིན་མཚམས་བཅད། ད་སྒྲ་དང་བློ་ཡི་དབྱེ་བ་ཡིས་ཏེ། ཡུལ་ཅན་སྒྲ་དང་རྟོག་པའི་སྒོ་ནས་གཞན་སེལ་ལ་དབྱེ་བ་བྱས་པ་ཡིན་ན་ཟེར་བ་རེད། ཨ་ནི་དབྱེ་བ་བྱས་པ་ཡིན་ན་དེ་ནི་བཞི་ཡོད་རེད། བཞི་ཡོད་རེད་ཟེར། བཞི་ག་འདྲ་ཆགས་པ་རེད་ཟེར། ཡོད་མེད་དེའང་སྔར་བཤད་ཟིན་པའི་ཡོད་པ་གཞན་སེལ་དང་མེད་པ་གཞན་སེལ་གཉིས་པོ་དེ་ལ་ཡང་བསྐྱར་ནང་གསེས་གཉིས་གཉིས་བྱས་པའི་བསྡོམས་ན་བཞི་ཆགས་པ་ཡིན་ཟེར་བ་རེད། ཨ་ནི་རྩ་བ་བཤད། ད་འགྲེལ་བ་བཤད་པ་ནི་ཟེར་བ་རེད། ཚིག་རྐང་གཉིས་གསུམ་པ་དང་བཞི་པའི་འགྲེལ་བ་རེད། སྒྲ་ཡི་གཞན་སེལ་དང་བློ་ཡི་གཞན་སེལ་གཉིས་ཀྱིས་ཕྱེ་བས་ཟེར། ད་ཡུལ་ཅན་དེ་རེད། ཡུལ་ཅན་སྒྲ་ཡི་གཞན་སེལ། ཡུལ་ཅན་རྟོག་པའི་གཞན་སེལ་ཟེར་བ་རེད། ད་སྒྲ་དང་རྟོག་པའི་སྒྲ་དང་བློ་ཡི་དབྱེ་བ་ཡིས་ཟེར་གྱི་འདུག་ཡུལ་ཅན་སྒྲ་རྟོག་གཉིས་ཡོད་རེད་བ། ཨ་ནི་གཞན་སེལ་དངོས་ཡུལ་དུ་བྱེད་མཁན། གཞན་སེལ་དངོས་ཡུལ་དུ་བྱེད་མཁན་སྒྲ་དང་རྟོག་པ་གཉིས་ཡོད་རེད། མདོར་ན་དེ་ནི་ག་སོ་རེད། བློ་ཡི་གཞན་སེལ་བཤད་དུས་སྒྲ་ཡི་གཞན་སེལ་ཞོར་ལ་བཤད་འགྲོ་གི་རེད། དོན་དག་གཅིག་པ། དོན་དག་གཅིག་པ་རེད། དེ་ནས་ཡོད་པ་སྒྲ་ཡི་གཞན་སེལ་དང་ཡོད་པ་བློ་ཡི་གཞན་སེལ་ཟེར་དོན་དག་གཅིག་པ་རེད། དེ་ནས་སྒྲ་ཡི་གཞན་སེལ་ཟེར་ན། ད་སྒྲ་ཡི་གཞན་སེལ་ཟེར་ན། རྗོད་བྱེད་སྒྲ་ཡི་དངོས་ཡུལ་དུ་གྱུར་པའི་གཞན་སེལ། བློ་ཡི་གཞན་སེལ་ཟེར་ན་རྣམ་རྟོག་བློ་ཡི་དངོས་ཡུལ་དུ་གྱུར་པའི་གཞན་སེལ་དེ་རེད། བློ་ཡི་གཞན་སེལ་ཟེར་དགོས་རེད། མདོར་ན། སྒྲ་ཡི་གཞན་སེལ་དང་བློ་ཡི་གཞན་སེལ་གཉིས་ཀྱིས་ཏེ། ཡུལ་ཅན་སྒྲ་རྟོག་གི་སྒོ་ནས་གཞན་སེལ་ལ་དབྱེ་བ་བྱས་པ་ཡིན་ན་ཟེར་དགོས་རེད། སྒྲ་ཡི་གཞན་སེལ་དང་བློ་ཡི་གཞན་སེལ་གཉིས་ཀྱིས་ཕྱེ་བས་ཏེ། ཡུལ་ཅན་སྒྲ་རྟོག་གི་སྒོ་ནས་གཞན་སེལ་ལ་དབྱེ་བ་བྱས་པ་ཡིན་ན། ཨ་ནི་བཞིར་འགྱུར། བཞི་ཆགས་འགྲོ་གི་རེད་ཟེར་བ་རེད། བཞི་ག་འདྲ་ཆགས་པ་རེད་ཟེར་ན། ཡོད་པ་སྒྲ་ཡི་གཞན་སེལ། ཡོད་པ་བློ་ཡི་གཞན་སེལ་གཉིས་བྱས། མེད་པ་སྒྲ་ཡི་གཞན་སེལ། མེད་པ་བློ་ཡི་གཞན་སེལ་གཉིས་བྱས། ཨ་ནི་རེ་རེ་ལ་གཉིས་གཉིས་བྱས་པའི་བཞིར་འགྱུར་འགྲོ་གི་རེད་ཟེར་བ་རེད། འདི་བར་རིགས་གཏེར་གསལ་བྱེད་ན་ཡོང་གི་འདུག་ད་ལྟ་བཤད་ན་འགྲིག་གི་རེད། ད་མདོར་ན་དབྱེ་བ་དེ་ཧ་གོ་ན་འགྲིག་གི་རེད། དེ་ཡང་རྣམ་འགྲེལ་ལས། ཆ་ཤས་སྒྲོ་འདོགས་ཇི་སྙེད་པ། དེ་སེལ་ཕྱིར་ན་དེ་ཉིད་ཁོ་ན། དེ་མཉམ་དུ་སྡོམ། ཆ་ཤས་སྒྲོ་འདོགས་ཇི་སྙེད་པ། དེ་སེལ་ཕྱིར་ན་དེ་ཉིད་ཁོ་ན། དེ་བར་དུ་མཉམ་དུ་བཤད། ངེས་པ་དང་འདྲ་ཡང་དེ་དག་སྤྱོད་ཡུལ་ཐ་དད་ཅན་མཉམ་དུ་བཤད། དེ་ནི་ཆ་ཤས་སྒྲོ་འདོགས་ཇི་སྙེད་པ། དེ་སེལ་ཕྱིར་ན་དེ་ཉིད་ཁོ་ན། དེ་བར་དུ་མཚམས་བཅད། ངེས་པ་དང་འདྲ་ཡང་དེ་དག་སྤྱོད་ཡུལ་ཅན་མཚམས་བཅད། ད་ཆ་ཤས་སྒྲོ་འདོགས་ཇི་སྙེད་པ། དེ་སེལ་ཕྱིར་ན་དེ་ཉིད་ཁོ་ན་དེ་སྟེ་ཟེར་བ་རེད། དེ་ནས་སྒྲ་མ་བྱས་པར་སྒྲོ་འདོགས་པའི་རྟོག་པ་དང་། སྒྲ་རྟག་པར་སྒྲོ་འདོགས་པའི་རྟོག་པ་དེ་གཉིས་ཀྱང་གཞན་སེལ་ཡུལ་དུ་བྱེད་མཁན་རེད་ཟེར་བ་རེད། གཞན་སེལ་དེ་གཉིས་ཀྱི་དངོས་ཡུལ་ལ་ཡང་གཞན་སེལ་ཡོད་པ་ཡིན་ཙང་ཟེར་བ་རེད། ཡོད་རེད་ཟེར། ད་ཡོད་ཟེར་བ་ད་ནི་འདི། ད་དེ་རེད་བ་ག་སོ་རེད། ཆ་ཤས་སྒྲོ་འདོགས་ཇི་སྙེད་པ་དེ་སེལ་ཕྱིར་ན། དེ་ཉིད་ཁོ་ན་དེ་སྟེ། དེ་ནི་སྒྲ་མ་བྱས་པར་སྒྲོ་འདོགས་པ་དང་། སྒྲ་རྟག་པར་སྒྲོ་འདོགས་པའི་སྒྲོ་འདོགས་རྟོག་པ་ལ་ཡང་དངོས་ཡུལ་ལ་གཞན་སེལ་གྱི་ཡོད་རེད། གཞན་སེལ་གཉིས་ཀྱི་ཡུལ་ཡང་ཁ་ཁ་རེད་ཡོད་རེད། ད་ག་ནང་བཞིན་ངེས་པ་དང་སྒྲ་ཡང་དེ་དག་སྤྱོད་ཡུལ་ཅན་ཏེ། ད་ག་ནང་བཞིན་སྒྲ་བྱེད་པའི་ཡུལ་ཅན་གྱི་སྒྲ། དེ་ནས་བྱེད་པའི་ཡུལ་ཅན་གྱི་སྒྲ་རྟོག་དང་སྒྲ། སྒྲ་མི་རྟག་པའི་ཡུལ་ཅན་གྱི་སྒྲ་རྟོག་གཉིས་པོ་ཡང་གཞན་སེལ་ཡུལ་དུ་བྱེད་མཁན་རེད། དེ་གཉིས་ཀྱི་ཡུལ་ཡང་ཐ་དད་ཡིན་ཟེར་བ་རེད། འོ་འདི་བཤད་པ་རེད། ད་འདི་གི་མདོར་ན་དབྱེ་བ་བཤད་པ་རེད། དབྱེ་བ་ལ་ད་སྐད་གྲགས་ཆེ་ཤོས་དེ་ཡོད་པ་གཞན་སེལ་དང་མེད་པ་གཞན་སེལ་རེད། ཨ་ནི་ཡོད་པ་གཞན་སེལ་དེ་ལ་ཡོད་པ་སྒྲ་ཡི་གཞན་སེལ། ཡོད་པ་བློ་ཡི་གཞན་སེལ། ཨ་ནི་མེད་པ་གཞན་སེལ་དེ་མེད་པ་སྒྲ་ཡི་གཞན་སེལ། མེད་པ་བློ་ཡི་གཞན་སེལ་ཟེར་བ། མདོར་ན་ཡོད་པ་སྒྲ་ཡི་གཞན་སེལ་དང་ཡོད་པ་བློ་ཡི་གཞན་སེལ་དེ་དོན་དག་གཅིག་རེད། དེ་ནས་མེད་པ་སྒྲ་ཡི་གཞན་སེལ་དང་མེད་པ་བློ་ཡི་གཞན་སེལ་དོན་དག་གཅིག་རེད། ཁོ་ཡུལ་ཅན་མིང་ཙམ། ཡུལ་ཅན་སྒྲ་དང་རྟོག་པ་གི་མིང་སྦྱར་མ་དོན་དག་གཅིག་རང་གཅིག་རེད་དེ། ད་གཉིས་པ་དོན་ལ་གཞན་སེལ་དགག་པ་ནི་ཟེར། ད་འདི་ང་རང་ཚོ་དོན་ལ་གཞན་སེལ། དོན་ལ་གཞན་སེལ། ང་ཚོ་དོན་གྱི་གཞན་སེལ་དགག་པ་རེད། དེ་རྩ་ནག་པས་སོང་ན། དོན་དངོས་པོ་རང་མཚན་གྱི་སྟེང་དུ་གཞན་སེལ་ཡོད་ཞེས་པ་རེད། དོན་གྱི། བྱས་ཙང་དེ་དོན་གྱི་གཞན་སེལ་ཡིན་ཟེར་བ་རེད། དོན་ལ་གཞན་སེལ་ཟེར་ན་དོན་དངོས་པོ། དཔེར་ན་དོན་དངོས་པོ་བུམ་པ་ཁོ་རང་གཞན་སེལ་ཡིན་ཟེར་བ་རེད་ཁོང་གིས། དཔེར་ན་མིག་ཤེས་ཀྱི་ཡུལ་དུ་གྱུར་པའི་མིག་ཤེས་ཀྱི་ཡུལ་དུ་གྱུར་བུམ་པ་ཁོ་རང་གཞན་སེལ་ཡིན་ཞེས་པ་རེད། དེ་དགག་པ་ལ་ཟེར་བ་རེད། མདོར་ན་དེ་རེད་བ། མིག་ཤེས་ཀྱི་ཡུལ་དུ་གྱུར་པའི། ཡང་ན་དབང་ཤེས་ཀྱི་ཡུལ་དུ་གྱུར་པའི། དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་གཞན་སེལ་ཡིན་ཟེར་ནས་ཁས་བླངས་པ་དེ་དགག་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར་བ་རེད། དོན་ལ་གཞན་སེལ་མི་འཐད་པའི་ཚུལ་ཟེར་ན། དེ་ནི་དངོས་པོ་རང་མཚན་ཡིན་མཁན་གཞན་སེལ་ཡིན་མཁན་ཅིག་རྩ་བ་ནས་ཡོང་ཐུབ་ཀྱི་མ་རེད་ཞེས་པ་རེད། དོན་ལ་གཞན་སེལ་མི་འཐད་པའི་ཚུལ། དངོས་པོ་རང་མཚན་ཡིན་མཁན་གཞན་སེལ་ཡིན་མཁན་དེ་འདྲའི་གཞི་མཐུན་ཅིག་རྩ་ནས་ཡོང་གི་མ་རེད་ཟེར་བཤད་རྒྱུ་ཡིན་པ་ལ་དོན་ལ་གཞན་སེལ་མི་འཐད་པའི་ཚུལ་ཟེར་བ་རེད། དེའི་རྒྱུ་མཚན་ནི་ཟེར་ན། དངོས་པོ་རང་མཚན་ཡིན་མཁན་གཞན་སེལ་ཡིན་པའི་གཞི་མཐུན་རྩ་བ་ནས་མི་སྲིད་པ་དེའི་རྒྱུ་མཚན་བཤད་པ་དང་གཉིས་ཡོད་པའི་ནང་ནས་དང་པོ་ནི་ཟེར་བ་རེད། དང་པོ་ནི། དེ་ནས་དེ་དང་པོ་དེ་ད་དང་པོ། དེ་ནས་ས་བཅད་དང་པོ་བཤད་དུས་དང་པོ། དེ་ནས་དོན་གྱི་གཞན་སེལ་མི་འཐད་པའི་ཚུལ་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་ལ་དང་པོ་རྩ་བ་ནི་ཟེར། དོན་གྱི་གཞན་སེལ། གཞན་སེལ་བློ་ཡི་འཇུག་ཚུལ་ཡིན། བེམ་པོའི་དོན་ལ་གཞན་སེལ་མེད་ཟེར། གཞན་སེལ་བློ་ཡི་འཇུག་ཚུལ་ཟེར་བློ་ཡི་རྣམ་རྟོག་གི་དངོས་ཡུལ་ལ་གཞན་སེལ་ཟེར་མཁན་དེ། གཞན་སེལ་ཟེར་མཁན་དེ་བློ་ཡི་འཇུག་ཚུལ་ཟེར། རྣམ་རྟོག་གི་བློ་ཡི་དངོས་ཡུལ་རེད་ཟེར་བ་རེད། དེ་འདྲ་ཡིན་དུས་ག་ལ་བེམ་པོའི་དོན་ལ་གཞན་སེལ་མེད་ཟེར་ན། དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་ཡིན་མཁན་གཞན་སེལ་ཡིན་མཁན་ཅིག་རྩ་རང་ནས་སྲིད་ཀྱི་མ་རེད་ཟེར་བ་རེད། ད་གཞན་སེལ་བློ་ཡི་འཇུག་ཚུལ་ཟེར་ན་བློ་ཡི་དངོས་ཡུལ་ཟེར་བ་འདིའི་སྐབས་ལ་ཡང་། གཞན་སེལ་བློ་ཡི་འཇུག་ཚུལ་ཟེར་ན་བློ་ཡི་དངོས་ཡུལ་ཟེར་བ་རེད་བ། གོ་ཡ་འདྲ་པོ་དེ། གཞན་སེལ་ཟེར་མཁན་དེ་རྣམ་རྟོག་གི་བློ་ཡི་དངོས་ཡུལ་རེད། རྣམ་རྟོག་བློ་ཡི་དངོས་ཡུལ་ཡིན་ཙང་བེམ་པོའི་དོན་ལ་གཞན་སེལ་མེད་ཟེར་ན། གཟུགས་སྒྲ་དྲི་རོ་རེག་བྱ་ཡིན་མཁན་གཞན་སེལ་ཡིན་མཁན་གཞི་མཐུན་པ་ཅིག་སྲིད་ཀྱི་མ་རེད་ཟེར་བ་རེད། ཨ་ནི་རྩ་བ་བཤད། ད་མི་འཐད་པའི་ཚུལ་དེ་བཤད་པ་རེད། ཨ་ནི་འགྲེལ་པ་ནི། འགའ་ཞིག་དོན་གྱི་གཞན་སེལ་ཞེས་བྱ་བ། དོན་གྱི་གཞན་སེལ་ཡུལ་བེམ་པོ་ཉིད་ལ་གཞན་སེལ་དུ་འདོད་པ་ནི། འགའ་ཞིག་ཟེར་གཙང་ནག་པ་ལ་སོགས་པ་རེད། དོན་གྱི་གཞན་སེལ་ཞེས་ཡུལ་བེམ་པོ་ཉིད་ལ་གཞན་སེལ་དུ་འདོད་པ་ཟེར་ན། དེ་ནས་ཡུལ་གཟུགས་སྒྲ་དྲི་རང་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་རང་མཚན་གྱི་དངོས་པོ་ད་ག་རང་ཨ་ནི་གཞན་སེལ་ཡིན། འདིའི་མིང་ལ་དོན་གྱི་གཞན་སེལ་ཟེར་མཁན་དེ་ཚོ་ནི་ཟེར་བ་རེད། ད་དང་པོ་འགྲེལ་པ་རྒྱག་དུས་ཡུལ་བེམ་པོ་ཉིད་ལ་ཟེར་ན། གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་གཞན་སེལ་ཡིན། འདིའི་མིང་ལ་དོན་གྱི་གཞན་སེལ་ཟེར་གྱི་ཡོད་ཟེར་ལབ་པ་ནི་ཟེར་བ་རེད། བཤད་སྟངས་འདྲ་པོ་དེ། འགའ་ཞིག་ཟེར་འདི་ལབ་མཁན་དེ་རེད། སུས་ལབ་པ་རེད་ཟེར་ན་གཙང་ནག་པ་རེད། གཙང་ནག་པ་འདི་འདྲ་གསུང་གི་ཡོད་རེད་ཟེར། ཡུལ་བེམ་པོ་ཉིད་ལ་གཞན་སེལ་དུ་འདོད་པ་ཟེར་ན། གཟུགས་སྒྲ་དྲི་རོ་རེག་བྱ་དངོས་པོ་རང་མཚན་པ་དེ་ཚོ་གཞན་སེལ་ཡིན། འདི་གཞན་སེལ་དེའི་མིང་ལ་དོན་གྱི་གཞན་སེལ་ཟེར་གྱི་ཡོད་ཟེར་ལབ་པ་ནི། དེ་ནི་ཆོས་ཀྱི་གྲགས་པའི་དགོངས་པ། དེ་ནི་ ལོག་པ་དངོས་པོ་དང་ལྡོག་པ་དངོས་མེད་ཀྱི་ཁྱད་པར་མ་ཕྱེད་པའི་ཁ་ནས་ད་ག་ཚོད་བཤད་ཤེས་པའི་སྐད་ཆ་རེད་འདུག་ཟེར་གྱི་རེད། ད་གཉིས་པ་དེའི་རྒྱུ་མཚན་ཟེར་ན། དོན་གྱི་གཞན་སེལ་མེད་པ་དེའི་རྒྱུ་མཚན་བཤད་པ་ལ་ཡང་རྩ་བ་དང་འགྲེལ་བ་གཉིས་ཡོད་པ་ལས་དང་པོ་རྩ་བ། དང་པོ་མ་རེད། དེ་ལ་གཉིས་རེད། དོན་གྱི་གཞན་སེལ་མི་འཐད་པ་དེའི་རྒྱུ་མཚན་བཤད་པ་ལ་དེ་ནས་ས་བཅད་གཉིས་ཡོད་རེད། ས་བཅད་གཉིས་ཡོད་རེད། དེ་ནས་ག་སོ་རེད། སེལ་བ་སྣང་བར་གྱུར་པ་དང་སྣང་བ་དང་མཚུངས་པར་ཐལ་བ་གཉིས་ཡོད་པ་ལས་དང་པོ། སེལ་བ་སྣང་བར་གྱུར་པ་ནི། སེལ་བ་ཟེར་ན་གཞན་སེལ་རེད། སྣང་བར་གྱུར་པ་ཟེར་ན་མངོན་སུམ་གྱི། དེ་ནི་དབང་པོའི་མངོན་སུམ། དངོས་པོའི་མངོན་སུམ་གྱི་ཡུལ་ཟེར་གྱི་རེད། དེ་སེལ་བ་སྣང་བར་གྱུར་པ་ཟེར་ན། སེལ་བ་ཟེར་ན་གཞན་སེལ་བྱེད། སྣང་བར་གྱུར་པ་ཟེར་ན་དབང་པོའི་སོ་སོའི་སྐྱེ་བོའི་དབང་པོའི་མངོན་སུམ་གྱི་ཡུལ་དུ་གྱུར་པར་ཐལ་བ་ཆགས་འགྲོ་གི་འདུག་ཟེར་བ་རེད། སེལ་བ། དེ་ན་གཞན་སེལ་སྣང་བར་གྱུར་པ་ཟེར་ན་སོ་སོའི་སྐྱེ་བོའི་མངོན་སུམ་གྱི་ཡུལ་དུ་གྱུར་པ། དེ་ན་ནི་དེ་ནི་དབང་པོའི་མངོན་སུམ། དོན་རིག་མངོན་སུམ་གྱི་ཡུལ་དུ་གྱུར་པ་ཆགས་འགྲོ་ས་རེད། ཆགས་པའི་སྐྱོན་འདུག་ཟེར་བ་རེད། དེ་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ། དོན་གྱི་གཞན་སེལ་རང་མཚན་གྱིས། སྣང་ཡུལ་གྱུར་གྱི་སེལ་བ་ཉམས་ཟེར་ད། དེ་ནས་དོན་གྱི་གཞན་སེལ་ཟེར་ན་དང་པོ་ལ་བཤད། སྣང་ཡུལ་གྱུར་གྱི་ཟེར་ན་གཉིས་པ་ལ་བཤད། རང་མཚན་ཕྱིར་ཟེར་ན་གསུམ་པ་ལ་བཤད། སེལ་བ་ཉམས་བཞི་པ་ལ་བཤད་ནས། ད་དོན་གྱི་གཞན་སེལ་ཟེར་ན་ཆོས་ཅན། སྣང་ཡུལ་གྱུར་གྱི་ཟེར་ན་ཐལ་བ། རང་མཚན་ཕྱིར་རྟགས། དེ་ནས་སེལ་བ་ཉམས་ཟེར་ན་འདོད་ན་དེ་ནས་དམ་བཅའ་ལ་ཁས་བླངས་ཀྱི་སེལ་བ་ཞུགས་པའི་སྐོར་བཤད་པ་རེད། ད་མདོར་ན་དེ་ནས་དོན་གྱི་གཞན་སེལ་ཏེ། དེ་ནས་བུམ་པ་ཆོས་ཅན་ཟེར། དོན་གྱི་གཞན་སེལ་ཏེ། བུམ་པ། དོན་གྱི་གཞན་སེལ་གྱི་མཚན་གཞི་དཔེར་ན་བུམ་པ་ལྟ་བུ་ཆོས་ཅན་ཟེར། སྣང་ཡུལ་གྱུར་གྱི་སྟེ། སོ་སོའི་སྐྱེ་བོའི་དབང་པོ་མངོན་སུམ་གྱི་ཡུལ་ཡིན་པར་ཐལ་ཟེར། རང་མཚན་ཕྱིར་གཟུང་ཡུལ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ཟེར་བ་ཡིན་ན་དེ་ནི་སེལ་བ་ཉམས་ཟེར། དེ་ཁོ་གཞན་སེལ་མ་རེད་ཟེར་བ་རེད། དེ་ཁས་བླངས་ལ་ཁས་བླངས་ཀྱི་སེལ་བ་ཞུགས་སོང་བ་རེད། དེ་འཁོར་གསུམ་འགྲོ་གི་ཡོད་རེད། མདོར་ན། དོན་གྱི་གཞན་སེལ་ཟེར་ན་ཆོས་ཅན་བྱས། རང་མཚན་ཕྱིར་རྟགས་བྱས། སྣང་ཡུལ་གྱུར་གྱི་ཟེར་ན་ཐལ་བ་བྱས། སེལ་བ་ཉམས་ཟེར་ན་ཐལ་བ་ལ་དམ་བཅའ་ལ་ཚེམས་ཁས་བླངས་ཀྱི་སེལ་བ་ཞུགས་པའི་རྟགས་བསྟན་དགོས་རེད། དེ་ན་ནི་ད་དོན་གྱི་གཞན་སེལ་ཟེར་ན་ཁྱེད་རང་གི་དོན་གྱི་གཞན་སེལ་གྱི་མཚན་གཞི་དཔེར་ན་བུམ་པ་ལྟ་བུ་ཆོས་ཅན། སྣང་ཡུལ་གྱུར་གྱི་ཟེར་ན་དེ་ནི་ཚུར་མཐོང་སོ་སོའི་སྐྱེ་བོའི་དབང་པོ་མངོན་སུམ་གྱི་ཡུལ་ཡིན་པར་ཐལ། རང་མཚན་ཕྱིར་ཏེ་གཟུང་ཡུལ་ཡིན་པའི་ཕྱིར། འདོད་དོ་ཟེར་བ་ཡིན་ན་གཞན་སེལ་ཉམས། ཨ་ནི་གཞན་སེལ་གྱི་དེ་གཞན་སེལ་མ་རེད། དངོས་པོ་ཡིན་དུས་དེ་ནི་ཁས་བླངས་ཤོར་སོང་ཟེར་བ་རེད། ཨ་ནི་རྩ་བ་བཤད། ད་འགྲེལ་པ་བཤད་པ་ནི། དོན་གྱི་གཞན་སེལ་ཡོད་ན་ཟེར། ད་གཅིག་པ་གཅིག་ཡང་རེད། དོན་གྱི་གཞན་སེལ་ཡོད་ན་ཟེར་ནས་དང་པོར་བཤད། དོན་རང་གི་མཚན་ཉིད་ཡིན་པས་ཟེར། དེ་ནས་གསུམ་པ་ལ་བཤད། སྣང་ཡུལ་གྱུར་ལ་ཟེར་གཉིས་པ་ལ་བཤད། འདོད་ན་སེལ་བ་ཡིན་པ་ཉམས་སོ་བཞི་པ་ལ་བཤད་རེད། ད་འདི་ནི་དོན་ལ་གཞན་སེལ་ཡོད་ན་ཟེར་དེ་རྩ་བའི་ནང་གི་དོན་གྱི་གཞན་སེལ་གྱི་འགྲེལ་བ་རེད། རང་མཚན་ཕྱིར་ཟེར་གྱི་འགྲེལ་བ་ལ་དོན་རང་གི་མཚན་ཉིད་ཡིན་པས་ཟེར་སླེབས་པ་རེད། ཨ་ནི་སྣང་ཡུལ་དུ་གྱུར་ལ་ཟེར་མཁན་དེ་སྣང་ཡུལ་གྱུར་གྱི་ཟེར་སླེབས་པ་རེད། དེ་ནི་སེལ་བ་ཉམས་སམ་འདོད་ན་སེལ་བ་ཡིན་པ་ཉམས་སོ་དེ་ནི་ཁས་བླངས་ཀྱི་སེལ་བ་ཞུགས་སྟངས་སྐོར་བཤད་པ་རེད། མདོར་ན་དོན་ལ་གཞན་སེལ་ཡོད་ན་སྟེ། དོན་གྱི་གཞན་སེལ་གྱི་མཚན་གཞི་བུམ་པ་ཆོས་ཅན་ཟེར་བ་རེད། སྣང་ཡུལ་དུ་གྱུར་ལ་སྟེ། ཨ་ནི་ཚུར་མཐོང་སོ་སོའི་སྐྱེ་བོའི་མངོན་སུམ་གྱི་ཡུལ་ཡིན་པར་ཐལ་ཟེར་བ་རེད། དོན་རང་གི་མཚན་ཉིད་ཡིན་པས་ཏེ་གཟུང་ཡུལ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་ཐལ་འགྱུར་ལ་འདོད་ཟེར་བ་ཡིན་ན་སེལ་བ་ཡིན་པ་ཉམས་སོ། དེ་ནི་ཁོ་སེལ་བ་རེད། གཞན་སེལ་རེད་མི་འདུག་ཟེར་བ་རེད། གཞན་སེལ་རེད་མི་འདུག་དངོས་པོ་རེད་ཤག་ཟེར་བ་རེད། དེ་ཡིན་དུས་དེ་འདོད་ལབ་པ་ཡིན་ན་དེ་ནི་དོན་གྱི་གཞན་སེལ་མེད་པ་རེད། ལགས་སོ།